ལྷན་རྒྱས་སྐུ་ཁམས་བཟང་། ང་བེ་རི་རྒྱལ་མཚན་ཡིན། ད་དེ་རིང་ངས་འདི་ནས་ང་རང་ཚོའི་བོད་ཡིག་གི་ནང་ལོགས་ལ་ཨ་ནི་ཐོག་མར་ཀློག་བསླབ་པའི་སྐབས་ལ་ཡང་ཀློག་བསླབ་སྟངས་མི་འདྲ་བ་ག་འདྲས་ཅིག་ཡོད་མེད་དང་། ལྷག་པར་དུ་ཡང་གཅིག་གི་སྔོན་རྗེས་མིང་གསུམ་དེ་གས་དེ་མཉམ་དུ་སྦྱར་ཡོང་དུས་ཀློག་སྟངས་མི་འདྲ་བ་ག་འདྲས་ཡོད་མེད། དེ་ཡང་ང་ཚོའི་བཙན་བྱོལ་ནང་ལོགས་ལ་ཡང་ལུང་པ་གཅིག་རང་གཅིག་གི་ཀློག་སྟངས་དེ་ལ་དོ་སྣང་བྱས་བསྡད་པ་མ་གཏོགས། ཡང་གཞན་དང་གཞན་དག་གི་ཀློག་སྟངས་ག་འདྲས་ཅིག་ཡོད་མེད་ཡང་ཐུགས་སྣང་གནང་མཁན་ཏོག་ཙམ་ཉུང་ཉུང་རེད་ཤག་དེ་འདྲ་ཡིན་ཙང་དེ་རིང་ངས་འདི་ནས་ཡང་སྐར་མ་ཁ་ཤས་ཅིག་གི་རིང་ལ་ཡང་གཅིག་སྦྱོར་ཀློག་བརྒྱབ་པའི་སྐབས་དེ་ལ་སྦྱོར་ཀློག་བརྒྱབ་སྟངས་མི་འདྲ་བ་ག་ཚོད་ཅིག་ཡོད་མེད་དེ་ངས་ལྷན་རྒྱས་ལ་ཡང་ངོ་སྤྲོད་ཞུ་ན་བསམ་བྱུང་། ལགས་སེ། ཁྱེད་རྣམ་པ་ཚོས་ཨ་ནི་ཡང་ངའི་ཡུ་ཊུབ་དྲ་ཚིགས་ཀྱི་ཐོག་ལ་ཡིན་པ་ཡིན་ན་བོད་ཡིག་གི་ད་ཐད་ལ་བརྙན་མང་བཟོ་ཡག་གི་ད་ད་ལོ་འཆར་གཞི་སྒྲིག་བྱས་ནས་ཅིག་འཆར་ཅན་འདྲ་བོ་གང་ལ་གང་འཚམ་ཅིག་བསྒྲིགས་པ་ཡིན། དེ་འདྲ་ཡིན་པ་ཡིན་ཙང་ཁྱེད་རང་མུ་མཐུད་ནས་བོད་ཡིག་སྦྱང་འདོད་ཡོད་པ་དང་། ཁྱེད་རང་གི་སློབ་ཕྲུག་དང་སྤུ་གུ་དེ་གས་ཀྱིས་བོད་ཡིག་སྦྱང་འདོད་ཡོད་པ་ཡིན་ན། ཡང་ངའི་ཡུ་ཊུབ་དྲ་ཚིགས་ལ་ཡང་མངགས་ཞུགས་གནང་བ་དང་། འདི་ནང་ལ་རྒྱུན་དུ་ལྟ་ཀློག་གནང་བ་ཡིན་ན། ཏན་ཏན་ཅིག་དོན་དག་རྦད་མེད་པ་རང་མ་ཡིན་པ་ཏོག་ཙམ་ཐུགས་ཕན་གསོས་ཡག་གི་རེ་བ་ཞུ་གི་ཡོད། ལགས་སེ། ད་ང་ཚོའི་ཀློག་ཡོང་གི་རེད་པ། ཀློག་ཡོང་དུས་ཙམ་པ་ལ་ད་གསལ་བྱེད་དེ་གས་དེ་ཀློག་སྟངས་དེ་ད་ནམ་རྒྱུན་ནང་བཞིན་བྱས། ད་དེ་ལ་ལུང་པ་སོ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 ་མི་འདྲ་བ་ཏོག་ཙམ་ཅིག་ཡོད་རེད་དེ། དེ་ལ་དམིགས་བསལ་གྱི་ཁྱད་ཆོས་འདྲ་བོ་གང་ཡང་ཡོད་མ་རེད། ད་ཡིན་ན་ཡང་ད་སྔོན་རྗེས་མིང་གསུམ་སྦྱར་ཡོང་དུས་ཀློག་སྟངས་མི་འདྲ་བ་དེ་འདྲས་གཉིས་གསུམ་ཅིག་ཡོད་རེད། དང་པོ་དེ་ཡོངས་གྲགས་རེད་ད། དང་པོ་དེ་ཡོངས་གྲགས་ད་དབུས་ཁུལ་ལ་ཀློག་སྟངས་འདྲ་བོ་གཙོ་བོ་བྱས་པ་ཡིན་ན། ཨ་ནི་ག་རེ་ཡོད་རེད་ཟེར་ལབ་ན། དཔེར་ན་སྔོན་འཇུག་ཅིག་ཡོད་པ་ཡིན་ན། སྔོན་འཇུག་ཡོད་པ་ཡིན་ན་ད་དེ་ག་དུས་ཡིན་ན་ཡང་སྔོན་འཇུག་དེའི་འོག་ལ་མིང་གཞི་ཅིག་ཡོད་པ་ཡིན་ཙང་། གཅིག་ག་འོག་ད་འོག་བ་འོག་འ་འོག་མ་འོག་ཟེར་བྱས་ནས་བེད་སྤྱོད་བྱེད་ཀྱི་རེད་པ། དཔེར་ན། ག་འོག་ཡ་ས་གཡས། ག་འོག་ས་ར་གསར། ག་འོག་ཡ་གི་གུ་གཡི་ཟེར་བྱས་ནས་ལབ་ཡོང་དུས་ག་དུས་ཡིན་ན་ཡང་འདི་བེད་སྤྱོད་བྱེད་ཀྱི་འདུག་ག་འོག་ག་འོག་ད་འོག་ལ་འདི་བེད་སྤྱོད་བྱེད་ཡོང་དུས་དེ་ཡང་དབུས་ཁུལ་གྱི་ཀློག་སྟངས་ཡག་པོ་ཅིག་རེད། དེ་ལ་ཁྱད་ཆོས་ག་རེ་ཡོད་རེད་ཟེར་ལབ་པ་ཡིན་ན། སྔོན་འཇུག་ཡོད་དང་མེད། ད་ང་ཚོ་སྔོན་རྗེས་མིང་གསུམ་དེ་ནམ་རྒྱུན་ངོས་འཛིན་བྱེད་གར་འགྲོ་དུས་མི་མང་པོ་ཞེ་པོ་ཅིག་འཁྲུག་གི་རེད། འདི་སྔོན་འཇུག་རེད་པས་རྗེས་འཇུག་རེད་པས། དཔེར་ན་ད་འོག་ས་དང་ང་ས་དང་། འདི་ནང་ལ་སྔོན་འཇུག་ག་འདི་རེད། རྗེས་འཇུག་ག་འདི་རེད། ཡང་འཇུག་ག་འདི་རེད་ཟེར་ནས་ལབ་ཡོང་ན་མི་མང་པོ་ཞེ་པོ་ཅིག་གིས་ད་དེ་ལ་ཡང་ཕལ་ཆེར་ད་དེ་སྔོན་འཇུག་མེད་འགྲོ་བསམ་ཡས་འདྲ། སྔོན་འཇུག་ཡོད་མེད་སྒང་ལ་ཞེ་པོ་འཁྲུག་འགྲོ་གི་རེད། དེ་མ་འཁྲུག་ཡག་གི་ད་ཐབས་ལམ་ཡག་ཤོས་ཅིག་དེ་ནི། དབུས་ཁུལ་གྱི་ཀློག་སྟངས་དེའི་ནང་ལོགས་ལ། འོག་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 ཟེར་དེ་ཡོད་རེད་པ། དེ་ཡོད་ཚར་བའི་གཞུག་གུ་དེ་ལ་ད་ཁོ་ལ་དང་པོ་དེ་སྔོན་འཇུག་ཡིན་པས་ཁྱབ་རེད། ཡང་བསྐྱར་ལབ་པ་ཡིན་ན། འོག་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 ལབ་ནས་ཐོན་གྱི་ཡོད་ན། འོག་ལབ་ནས་ཐོན་གྱི་ཡོད་པ་ཡིན་ན། དེའི་སྒང་གི་ཚིག་དང་པོ་དེ་ད་སྔོན་འཇུག་ཡིན་པས་བརྒྱ་ཆ་100་ཐམ་པ་ཁྱབ་རེད། དཔེར་ན་ཆ་བཞག་པ་ཡིན་ན། ག་འོག་ཡ་ས་གཡས་ལབ་ཀྱི་རེད་པ། མ་རེད་པས། ག་འོག་ཡ་ས་གཡས་ལབ་དུས་ག་དེ་ད་སྔོན་འཇུག་ཡིན་པས་ཁྱབ་འདུག་ག་དཔེར་ན་ཡང་བསྐྱར་ཅིག་ད་འོག་ག་ས་གས་ཟེར་བྱས་ནས་ལབ་ཡོང་ན། ད་འོག་ལབ་ཡོང་དུས་ཙམ་པ་ནས་ལམ་སང་ད་དེ་ཨ་ནི་ག་རེ་ཡིན་པས་ཁྱབ་འདུག་སྔོན་འཇུག་ཡིན་པས་ཁྱབ་རེད་པ། ད་དེ་སྔོན་འཇུག་ཡིན་པས་ཁྱབ་ན་དཀྱིལ་མ་དེ་མིང་གཞི་ཡིན་པ་དེ་ལམ་སང་མགོ་ཚོས་འདུག་རེད། ད་དེ་དབུས་ཁུལ་གྱི་ཀློག་སྟངས་རེད་པ། གཞན་མ་གཏོགས་ད་འོག་སུ་ད་ག་ས་ད་དེ་ཡང་ད་འོག་ག་ས་གས་ཟེར་ཡ་དེ་ཀློག་ཡ་ཉེན་ཁ་ཡོད་རེད། དེ་ལྟ་ད། ད་འོག་སུ་ད་ག་ས་ད་མ་གཏོགས་འོག་ཡོད་མ་རེད། ད་འོག་ག་ས་གས། ད་འོག་ག་འ་ག་འོག་འོག་འོག་ལབ་ནས་ཐོན་གྱི་འདུག་ད་འདིའི་དོན་དུ་ཐོག་ནས་ཨ་ནི་ག་རེ་ཧ་གོ་ཐུབ་ཀྱི་ཡོད་རེད་ལབ་ཡིན་ན། སྔོན་འཇུག་ཡོད་མེད་དེ་གསལ་པོ་ཞེ་པོ་ཅིག་ཆགས་ཀྱི་ཡོད་རེད། དེ་ཡང་ང་ཚོས་ངེས་པར་དུ་མཁྱེན་དགོས་ཀྱི་རེད། དཔེར་ན་ཆ་བཞག་པ་ཡིན་ན། ད་ག་དག་ལབ་ཀྱི་རེད་མ་གཏོགས་ད་འོག་ག་དག་ལབ་ཀྱི་མ་རེད་པ། དེའི་ཐོག་ནས་ག་འདྲ་མཚོན་ཐུབ་ཀྱི་འདུག་ད་ག་དག་ལབ་ཡོང་དུས་ག་རེ་ལབ་ཐུབ་འདུག་ད་དེ་སྔོན་འཇུག་རེད་ཤག་མིང་གཞི་རེད་ཤག་ལམ་སང་ཧ་གོ་ཐུབ། ལམ་སང་སྐད་ཆ་དྲིས་ད། ད་ག་དག་ལབ་དུས་ད་དེ་སྔོན་འཇུག་རེད་ཤག་མིང་གཞི་རེད་ཤག་ལྟ་འོང་དུས། ད་གི་གཞུག་གུ་དེ་ལ་འོག་ལབ་ཀྱི་འདུག་གས་ལྟ་ད། ད་ག་དག་འོག་ལབ་ཀྱི་མི་འདུག་འོག་ལབ་ཀྱི་མེད་པ་ཡིན་ཙང་ད་དེ་སྔོན་འཇུག་མ་རེད། སྔོན་འཇུག་མ་ཡིན་ན་ད་ག་རེ་ཆགས་པ་རེད་ཁོ། མིང་གཞི་ཆགས་པ་རེད་པ། འོ་དེ་འདྲ་ཡིན་ཙང་ད་ག་དག་ད་འོག་ག་འ་ག་ཟེར་བྱས་ནས་དབུས་ཁུལ་གྱི་ཀློག་སྟངས་དེ་ལ་ཁྱད་ཆོས་དེ་ཡོད་རེད། ད་ ད་གཉིས་པ་དེ་ག་རེ་རེད་ལབ་ན། ཡང་ད་དབུས་ཁུལ་གྱི་ནང་ལོགས་ལ་རྗེས་འཇུག་གི་རྣམ་པ་དེ་རྗེས་འཇུག་ཡིན་པའི་རྣམ་པ་ཅིག་ཡོད་རེད་བ། དེ་གསལ་པོ་ཡོད་མ་རེད། དཔེར་ན་ཆ་བཞག་པ་ཡིན་ན། ད་ག་ད་མ་གཏོགས་ཡོད་མ་རེད་བ། ད་ག་དེ་ལ་ད་སྤྱིར་བཏང་རྗེས་འཇུག་ལ་ནོར་འགྲོ་ཡ་ད་ཞེ་དྲག་ཡོད་མ་རེད། ཡིན་ན་ཡང་རྗེས་འཇུག་ཡིན་པའི་རྣམ་པ་དེ་གསལ་པོ་ཞེ་དྲག་སྟོན་གྱི་མ་རེད། ད་ཡང་ཁམས་ཁུལ་དང་ཨ་མདོ་ཁུལ་ལ་ཀློག་སྟངས་གཅིག་གི་ནང་ལོགས་ལ་ག་རེ་ཡོད་རེད་ལབ་པ་ཡིན་ན། ད་འོ་ཟེར་དེ་མ་ལབ་པ་ཡིན་ན། ད་ག་འ་བཞག་དགའ་ཟེར་བྱས་ནས། ད་རྗེས་འཇུག་ཡོད་ཚར་བའི་གཞུག་གུ་དེ་ལ་ཨ་ནི་ཞབས་ཡང་མིན་ན་བཞག་འདི་གཉིས་དེ་བེད་སྤྱོད་བྱེད་ཀྱི་རེད། ཁ་ཤས་ཀྱིས་ཞབས་བེད་སྤྱོད་བྱེད་ཀྱི་རེད། དཔེར་ན་ཆ་བཞག་ན། ག་འོག་ཡ་ས་བཞག་གཡས། ས་ཞབས་ཟེར་དུས་ཙམ་པ་ལ། ཞབས་ཟེར་དུས་ཙམ་པ་ལ་དེ་ལ་གཉིས་ཡོད་རེད། ཞ་བ་ས་ཞབས་ལབ་ན་རྗེས་ལ་ལབ་དགོས་རེད་བ། བྱས་ཙང་ག་འོ་མ་ལབ་པ་ཡིན་ན་ག་ས་ག་ས་ག་ཡ་ས་བཞག་གཡས། ག་ད་ག་འ་བཞག་དགའ་ཟེར་བྱས་ནས། འ་བཞག་ཟེར་བྱས་ནས་ལབ་འོང་དུས། ཡང་མིན་ན་བཞག་ཡང་མིན་ན་ཞབས། ག་རེ་བེད་སྤྱོད་བྱས་པ་ཡིན་ན་ཡང་དེ་རྗེས་འཇུག་ཡིན་པའི་རྣམ་པ་སྟོན་གྱི་ཡོད་རེད། རྗེས་འཇུག་མེད་པ་ཡིན་ན་ཞབས་ལབ་དེ་བེད་སྤྱོད་བྱེད་ཀྱི་མ་རེད་ད། ག་འོག་ཡ་ས་བཞག་གཡས། ས་ཞབས། ཏག་ཏག་ཞབས་དེ་བེད་སྤྱོད་བྱེད་ཀྱི་འདུག་ཨ། ཡིན་ན་ཡང་ད་དེ་ལ་རྗེས་འཇུག་མེད་མཁན་དེ་འདྲ་ཡོད་རེད་བ། ག་ཡ་གི་གུ་གཡི། ག་འོ། ག་ཡ་གི་གུ་གཡི། དེ་མི་འདུག་ག་ད་རྗེས་འཇུག་མེད་པ་ཡིན་ཙང་། རྗེས་འཇུག་མེད་པ་ཡིན་ལམ་སང་ག་འདྲ་ཧ་གོ་ཐུབ་རེད་ལབ་པ་ཡིན་ན། ཁམས་སྐད་ཀྱི་ནང་ལོགས་ལ་ཞབས་དང་བཞག་ལབ་དེ་དེ་བེད་སྤྱོད་བྱེད་ཀྱི་མ་རེད། ག་ཡ་ག་བཞག་གཡག་ག་ཡ་ག་བཞག་གཡང་དེ། དེ་འདྲ་བྱེད་དུས་ཙམ་པ་ལ་ག་བཞག་ལབ་དུས་ད་ག་ཨ་ནི་ག་ང་བཞག་ཟེར་དུས་ང་ཞབས་ལབ་དུས་ཙམ་པ་ལ། ད་འདི་ད་ལམ་སང་ག་རེ་ཧ་གོ་ཐུབ་ཀྱི་ཡོད་རེད་ལབ་པ་ཡིན་ན། ད་དེ་ལ་རྗེས་འཇུག་འདུག་དཔེར་ན་ད་གིན་དེ་ཡོད། ད། དབུས་གཙང་གི་ཀློག་སྟངས་བྱས་པ་ཡིན་ན་ད་ག་ད་ག་རེད་པ། ཡིན་ན་ཡང་ཁམས་དང་ཨ་མདོ་ཁུལ་ལ་ན་ད་ག་བཞག་དག་ད་ག་བཞག་ཟེར་དུས་ད་གི་གཞུག་གུ་དེ་ལ་ག་བཞག་གི་ཡོད། བཞག་གི་ཡོད། ཡང་མིན་ན་ད་ཡོད་ཟེར་གྱི། འོ་དེ་འདྲ་ཅིག་རེད། ཨ་ནི་ད་དེ་གས་དེ་ལ་ཀློག་སྟངས་སོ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 ་ལ་ཁྱད་ཆོས་མི་འདྲ་བ་མི་འདྲ་བ་ཡོད་རེད་པ། ད་ཡང་ས་མཚམས་ཁུལ་དུ་བ་ལ་ལུང་པ་ཁ་ཤས་ཅིག་གི་ནང་ལོགས་ལ་ག་འདྲས་ཀློག་གི་འདུག་ལབ་པ་ཡིན་ན། ཡང་ཡིན་མདོག་ཁ་པོ་ཞེ་པོ་འདུག་ག་འོག་ཡ་ས་རྗེས་གཡས་ཟེར་བྱས་ནས། ས་རྗེས་ཡིན་པ། ག་ཡི་ག་དེ་ལ་སྔོན་འཇུག་ཡོད་པ། ད་འདི་འདྲའི་ཀློག་སྟངས་ཅིག་ཁྱབ་སོང་ན་ད་གཙང་མ་ཞེ་པོ་ཆགས་ས་རེད་པ། ཡིན་ན་ཡང་ད་དེ་ཡོངས་གྲགས་ཞེ་དྲག་ཁྱབ་ཀྱི་མི་འདུག་ཡིན་ན་ཡང་ངས་དོ་སྣང་བྱུང་ས་ལ་ཨ་ནི་བོད་དང་བལ་ཡུལ་ས་མཚམས་དེ་འདྲའི་ལ་ཡ་ཀློག་སྟངས་དེ་འདྲའི་དེ་དར་སོ་ཆེན་པོ་འདུག་དཔེར་ན། ག་འོག་ཡ་ས་རྗེས་གཡས། རེད་པ། བ་འོག་ད་ག་ག་རྗེས་བདག་དེ། བ་འོག་ད་ག་རྗེས་བདག་ག་རྗེས། ག་རྗེས་ཟེར་དེ་དེ་ཡང་ཁམས་དང་ཨ་མདོ་ཁུལ་གྱི་ཞབས་ཟེར་དེ་བརྗོད་དེ་དང་གཅིག་པ་གཅིག་རྐྱང་བྱས་ནས། བ་འོག་ད་ག་རྗེས་བདག་འོ་དེ་འདྲས་བྱས་ནས་ལབ་ཀྱི་འདུག་དེ་གས་དེ་ཡང་ཀློག་སྟངས་ལ་ཡང་དཔེ་ནུས་པ་ཆེན་པོ་རེད་ཤག་འོ་དེ་འདྲ་རེད། ད་ཡང་འདི་ཀློག་ཡོང་དུས་ཙམ་པ་ལ་ད་ཀློག་སྟངས་མི་འདྲ་བ་གཉིས་ཡོད་རེད། ཡང་ག་འདྲས་ཟེར་ན། སྔོན་འཇུག་དེ་སྦྱར་ཡོང་དུས་ཙམ་པ་ལ་མིང་གཞི་དེ་ལ་ཨ་འདྲས་ཡོད་རེད་དེ། དོ་སྣང་བྱེད་ཨ། དཔེར་ན། ག་འོག་ཡ་ས། ག་འོག་ཡ་ས་གཡས་ལབ་ཡིན་གཅིག་ག་འོག་གཞུག་གུ་དེ་ལ་ཡ་བཞག་གི་ཡོད་རེད། ཡ་གི་གཞུག་གུ་དེ་ལ་ས་བཞག་གི་ཡོད་རེད་ཟེར་ན། ག་འོག་ཡ་ས་གཡས་ལབ་མཁན་གཅིག་མ་རེད། ཁ་ཤས་ཀྱིས་དང་པོ་དེ་ལ་ག་དེ་ཁོ་མཉམ་དུ་སྦྱར་བ་དང་ཁོ་ཡ་ཆགས་འགྲོ་གི་ཡོད་རེད། ག་འོག་ཡ་ས་སྦྱར། ག་འོག་ཡ་ས་གཡས། དེ་འདྲའི་ལབ་དགོས་རེད་ཟེར་ཡ་ཡོད་རེད། དེ་བསམ་ཚུལ་མི་འདྲ་བ་གཉིས་རེད། དེ་གས་དེ་ཡང་ཕལ་ཆེར་ཞེ་དྲག་ཁྱད་པར་ཞེ་དྲག་ཡོད་མ་རེད། ཡིན་ན་ཡང་ད་དེ་ལ་དོ་སྣང་གནང་དགོས་ཡ་ད་ཡོད་རེད། འདུག་སེ་རེད། མཁྱེན་སོང་ཨ། ད་དེ་ཚོ་གི་ཀློག་སྟངས་གཅིག་གི་ནང་ལོགས་ནས། ད་ང་རང་ཡང་འཚར་ལོངས་བྱུང་ས་གི་ཁྱད་པར་གྱི་ཡིན་ན་མ་གཏོགས། ད་ལྟ་དབུས་གཙང་གི་ཀློག་སྟངས་འདི་ཡག་པོ་ཞེ་པོ་ཅིག་ཡོད་རེད། ག་རེ་ཟེར་ལབ་པ་ཡིན་ན། མང་ཆེ་བ་དེ་དབུས་གཙང་གི་ཀློག་སྟངས་འདི་ཡག་པོ་ཅིག་ཤེས་སོང་ན། སྔོན་འཇུག་ཡོད་མེད་རྩ་བ་ཉིད་ནས་ནོར་གི་མ་རེད། སྔོན་འཇུག་ཡོད་མེད་མ་ནོར་ན། ད་འདི་ཧ་གོ་བ་བྱེད་དགོས་རེད། ད་ཐབས་ལམ་དེ། དཔེར་ན་བ་འོག་ད་ག་བདག་ལབ་དུས་ཙམ་པ་ལ་འོག་ལབ་ཡ་དེ་ཡོད་ཡིན་ཙང་བ་དང་པོ་དེ་སྔོན་འཇུག་ཡིན་པས་ཁྱབ་ཟེར་ན་ནི། འོ་དེ་ཡག་པོ་ཅིག་མཁྱེན་པ་ཡིན་ན་སྔོན་འཇུག་ཡོད་མེད་ནོར་གི་མ་རེད། སྔོན་འཇུག་ཡོད་མེད་མ་ནོར་ན་མིང་གཞི་དེ་ནོར་གི་མ་རེད། ཁོ་དང་པོ་དེ་སྔོན་འཇུག་ཡིན་པ་ཧ་གོ་ན་གཉིས་པ་དེ་མིང་གཞི་ཡིན་པ་དེ་རང་བཞིན་གྱིས་ཤུགས་མ་ཐུག་གི་ཤེས་ཀྱི་རེད་བ། རྗེས་འཇུག་ཡོད་མེད་དེ་ད་མང་ཆེ་བ་དེ་གས་ནོར་གི་ཡོད་མ་རེད་བ། ཡིན་ན་ཡང་ཁམས་དང་ཨ་མདོ་གི་ཀློག་སྟངས་དེའི་ནང་ལོགས་ལ་རྗེས་འཇུག་ཡོད་མེད་དེ་གསལ་པོ་ཞེ་པོ་ཅིག་ཡོད་རེད། དེ་འདྲ་ཡིན་ཙང་ཁམས་དང་ཨ་མདོ་གི་ནང་ལོགས་ལ་སྤྱིར་བཏང་རྗེས་འཇུག་གི་སྒྲ་དེ་གསལ་བ་ཡོད་རེད་པ། དབུས་གཙང་ཁུལ་ལ་རྗེས་འཇུག་གི་སྒྲ་ཧ་ལམ་གསལ་པོ་ཡོད་མ་རེད། སློབ་ཚན་ཁྲིད་ཡ་ཡིན་ནའི་རེད། ཞུ་ཁྲིད་ཡིན་ནའི་རེད། ཚང་མ་ཁྲིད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 ་འགྲོ་གི་རེད་དོ། འོ་དེ་ཡིན་ཙང་ད་ཁམས་དང་ཨ་མདོ་གི་ཀློག་སྟངས་དེ་ལ་ཁྱད་ཆོས་དེ་ཡོད་རེད། དབུས་གཙང་ཁུལ་ལ་ཀློག་སྟངས་དེ་ལ་ཁྱད་ཆོས་དེ་ཡོད་རེད། དེ་གའི་དེ་ལ་ཐུགས་སྣང་གནང་དགོས་ཡ་དེ་ཧ་ལས་པའི་གལ་ཆེན་པོ་རེད། ད་གསལ་བྱེད་ཀྱི་ཡི་གེ་རྐྱང་པའི་གི་མིང་གཞི་དེ་འདྲའི་མར་ཀློག་སྟངས་བསླབ་ཡོང་དུས་དཀའ་ངལ་ཆེ་ཤོས་དེ་ག་རེ་ཡོད་རེད་ལབ་པ་ཡིན་ན། མིང་གཞི་བ་ལ་སྔོན་འཇུག་ད་ཞུགས་པའི་སྐབས་ལ་ཨ་ནི་ཀློག་སྟངས་དེ་ལ་རྦད་དེ་དེང་སང་སྤུ་གུ་མང་ཆེ་བ་དེ་ཞིབ་འཇུག་བྱེད་ག་འགྲོ་རེད་པ། དེ་སྒང་ལ་དཀའ་ངལ་འཕྲད་ཀྱི་རེད། དཔེར་ན། འའོ་འབ་ང་འབང་རེད་པ། འའོ་འབ་ང་འབང་ཡིན་ན་ད་ཁོ་རང་ཚོ་སྤུ་གུ་དེ་ཚོ་ལ་སླེབས་རེད་པ། ད་དེ་ལ་ད་སྔོན་འཇུག་ཞིག་སྦྱར་བཞག་ན། དའོ་བ་ང་བང་དེ་འདྲས་དང་། དའོ་བ་ག་བག་དའོ་བ་ན་བན་འདྲ་བོ་དེ་འདྲས་ཀློག་ཡག་གི་ཉེན་ཁ་ད་དཔེ་ཤུགས་ཆེན་པོ་རེད། ད་ཧ་ལས་པའི་མང་པོ་ཡོད་རེད། ད་དེ་ལ་དམིགས་བསལ་གྱི་ནས་དོ་སྣང་བྱས་ནས་སྔོན་འཇུག་ད་དེ་མིང་གཞི་བ་ལ་འཇུག་པའི་སྐབས་ལ་ག་དུས་ཡིན་ན་ཡང་སྒྲ་གདངས་བ་མ་ཡིན་པ་ཝ་ཆགས་འགྲོ་གི་ཡོད་རེད་ལབ་ཡ་དེ་དོ་སྣང་ཆེན་པོའི་ཐོག་ནས་བསླབ་དགོས་ཡ་དེ་དཔེ་གལ་ཆེན་པོ་རེད། ག་རེ་ལབ་ཡིན་ན་ད་དེ་གཅིག་པུ་གཅིག་ང་ཚོ་བོད་ཡིག་གི་ནང་ལོགས་ལ་མི་འདྲ་བ་ཅིག་སྔོན་འཇུག་ད་དེ་མིང་གཞི་བ་ལ་འཇུག་པའི་སྐབས་ལ་ཡ་བཏགས་ཡིན་ནའི་རེད། ར་བཏགས་ཡིན་ནའི་རེད། འགྱུར་བ་འགྲོ་གི་རེད་པ། དའོ་བ་ཡ་བཏགས་ཡ་ང་ས་དབྱངས་རེད་པ། ད་དེ་སྤུ་གུ་དེ་ཚོ་དའོ་བ་ཡ་བཏགས་བྱ་ང་ས་བྱང་ཟེར་ནས་དེ་འདྲའི་ཀློག་བསྡད་མཁན་དཔེ་མང་པོ་འདུག་རེད་པ། དེ་འདྲ་ཡིན་ཙང་དེ་དའོ་བ་རེད། སྔོན་འཇུག་ད་དེ་མིང་གཞི་བ་ལ་འཇུག་པའི་སྐབས་ལ་ག་དུས་ཡིན་ན་ཡང་ཝ། དའོ་བ་ང་དབང་། དའོ་བ་ན་དབེན། འོ་དེ་ལབ་དགོས་ཀྱི་ཡོད་རེད་ཟེར་ནས་དེ་ངོ་སྤྲོད་གནང་ཡ་དེ་ཧ་ལས་པའི་གལ་ཆེན་པོ་རེད། རེད་པ། འོ་དེ་གས་དེ་མཁྱེན་པ་གནང་ཡ་དེ་ཧ་ལས་པའི་གལ་ཆེན་པོ་རེད་ཤག་མཐའ་མ་དེ། གནས་ཚུལ་ཆུང་ཙག་རེད། ཡིན་ན་ཡང་ནོར་བསྡད་མཁན་ཞེ་པོ་མང་པོ་རེད། ཡི་གེ་ངོས་འཛིན་བྱས་དེ་ལ། ག་རེ་ལབ་ཡིན་ན་ང་ཚོས་སློབ་ཚན་བསླབ་ཡོང་དུས་ཙམ་པ་ལ་ཡི་གེ་དེ་གས་དེ་ཡག་པོ་ཅིག་ངོས་འཛིན་བྱེད་བཅུག་དགོས་ཡ་དེ་དཔེ་གལ་ཆེན་པོ་རེད། དཔེ་འདྲ་པོ་ཆ་བཞག་ན་ཡི་གེ་མང་ཤོས་ཅིག་ནོར་ས་མི་རྒན་པའི་ནང་ལོགས་ལ་ཡང་ནོར་བསྡད་མཁན་དེ་ག་རེ་ཡོད་རེད་ལབ་ཡིན་ན། ག་རེ་ཡོད་རེད་མཁྱེན་གྱི་ཡོད་པས། དང་པོ་དེ། ལ་ཕ་བཏགས་ལྦ་དང་ཙ་ཚ་ཛ་ཝ་གི་ཝ་ཅིག་ཡོད་རེད་པ། ད་དེ་ཞེ་པོ་ནོར་རེད། དེ་དངོས་གནས་བྱེད་ཀྱི་ཡིན་ན་ཁ་ད་ཁ་ཡོད་མ་རེད། དེ་ཡིན་ནའི་གཟབ་གཟབ་བྱས་ནས་ལྟ་ན་ད་ཁྱད་པར་ཡོད་རེད། ལ་ཕ་བཏགས་ལྦ་ཡི་གེ་གཟུགས་ག་འདྲ་ཞིག་འདུག་ཝ་དེ་གཟུགས་ག་འདྲ་ཞིག་འདུག་ལྟ་ད། རྦད་དེ་ཁྱད་པར་ཡོད་རེད། ཝ་དེ་གི་ནང་ལོགས་ལ་རྦད་དེ་ཡི་གེ་རྦད་དེ་འགྲོ་སྟངས་ཁོ་རང་ལོགས་ཀ་རེད། ལ་ཕ་བཏགས་ལྦ་དེ་སྒང་དང་ལ་ཡོད་རེད། འོག་ལ་བ་ཁ་ཚང་བྱས་ནས་ཡོད་རེད་པ། འོ་དེ་ཡིན་ཙང་དེ་མ་ནོར་བ་གནང་དགོས་ཡ་དེ་ཧ་ལས་པའི་གལ་ཆེན་པོ་རེད། ལ་ཕ་བཏགས་ལྦ་དང་ཙ་ཚ་ཛ་ཝ་གི་ཝ་དེ་གཉིས་མ་ནོར་བ་བྱས་ཡ་དེ་ཧ་ལས་པའི་གལ་ཆེན་པོ་རེད། གཉིས་པ། ཨ་ནི་ཡི་གེ་ནང་ལོགས་ལ་ཡི་གེ་བྲིས་འོང་དུས་ད། སྤྱིར་བཏང་གི་གསལ་བྱེད་འདི་ཆ་ཚང་ཅིག་ཤེས་ཚར་དུས་ཨ་ནི་ར་མགོ་ལ་མགོ་ས་མགོ་ཡིན་ནའི་ར་ཡ་བཏགས་ར་བཏགས་ལ་བཏགས་ཡིན་ནའི་ནོར་འགྲོ་ཡ་གང་ཡང་ཡོད་མ་རེད། ཡིན་ན་ཡང་ར་མགོ་གི་ནང་ལོགས་ནས་ནོར་ས་གཅིག་རང་གཅིག་ཡོད་རེད། ག་རེ་ནོར་གི་རེད་ཟེར་ན་མི་མང་ཆེ་བ་གཅིག་གིས་ར་ཉ་བཏགས་རྙ་ཅིག་ཡོད་རེད་པ། ར་ཉ་བཏགས་རྙ། ར་ཉ་བཏགས་རྙ་དེ་བྲིས་ཡོང་དུས་ཙམ་པ་ལ་ར་ཀ་བཏགས་རྐ་གི་ར་བྲིས་སྟངས་ནང་བཞིན་བྱས་ནས་བྲིས་འགྲོ་མཁན་དཔེ་མང་པོ་ཡོད་རེད། དེ་འདྲའི་རྩ་བ་ཉིད་ནས་མ་རེད། ར་ཉ་བཏགས་རྙ་དེ་བྲིས་ཡོང་དུས་ར་གང་ཚང་ཡར་བྲིས། ཉ་གང་ཚང་གཅིག་འོག་ལ་བྲིས་ཡ་རེད་མ་གཏོགས། ར་ཀ་བཏགས་རྐ་བྲིས་དུས་ར་ཆུང་བ་ཅིག་བཟོ་ཡ་ཅིག་ཡོད་རེད་པ། ར་ག་བཏགས་རྒ་དང་ར་ང་བཏགས་རྔ་སྐབས་ཀྱི་ཡི་གེ་ཆུང་བ་ཅིག་བཟོ་ཡ་ཅིག་ཡོད་རེད། དེ་རྩ་བ་ཉིད་ནས་འགྲོ་ས་ཡོད་མ་རེད། ཡིན་གཅིག་མིན་གཅིག་ར་གང་ཚང་བྲིས། ཉ་གང་ཚང་འོག་ལ་བྲིས་དགོས་ཡ་དེ་གལ་ཆེན་པོ་རེད། དེ་གས་དེ་ལ་ཐུགས་སྣང་གནང་དགོས་ཡ་དེ་ཧ་ལས་པའི་གལ་ཆེན་པོ་རེད་ད། ལགས་སེ། ད་དེ་རིང་ངས་ངོ་སྤྲོད་ཙམ་ཅིག་ཡིན། ཨ་ནི་ཡང་དེ་འདྲའི་ཀློག་སྟངས་ཀྱི་ཐད་ལ་ཡིན་ན་ཁྱེད་རྣམ་པ་ཚོ་ལ་ཡ་ཨ་ནི་དོགས་པ་དང་ཡང་དྲི་བ་ཡང་མེད་ན་བསམ་ཚུལ་དེ་འདྲ་ཡོད་ན་ཡང་ཀློག་སྟངས་ཀྱི་ཐད་ལ་སློབ་ཚན་དེ་འདྲ་བཟོ་དགོས་ཡ་དེ་འདྲའི་གི་བསམ་ཚུལ་དང་དགོངས་འཆར་དེ་འདྲ་ཡོད་པ་ཡིན་ན་ཨ་ནི་གཤམ་མཆན་ནང་བཀོད་རོགས་གནང་། ངས་དུས་ཚོད་ཁོམ་རིང་བཞིན་དུ་དེ་འདྲ་བཟོས་ཆོག་ཐུགས་རྗེ་ཆེ། བོད་ཡིག་རྒྱལ་ལོ།